ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་11ཡང་ཚང་ཚོ་ཚེས་25ཉིན་དེ་ལྟར་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་747དེ་གཅིག་གསན་ན་ཟེར། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་སྤེལ་དང་ཚོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ད་ད་ལྟའི་ཆར་སྤེལ་དང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་འདི་གང་ལྟར་ད་ཁ་སང་དོ་དང་ཚོ་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སང་ད་གང་ལྟར་གློ་བུར་གྱི་དེར་གང་ལྟར་བས་ད་ཅིག་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་བྱས། ཨ་ནི་དེ་གི་ཕར་རྒོལ་ནང་ད་གང་ལྟར་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་གི་ནང་ལ་ཡོད་རྒྱུ་དེ་ད་གང་ལྟར་ས་ཆ་ག་ལ་གང་འཚམ་ཞིག་ད་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཅིག་ཟ་རོགས་གང་ལྟར་ཅིག་ཚ་ཡིན་པ། འོ་ད་དེ་དེ་ད་ས་ཆ་ཟ་རྒྱུ་དེ་ད་གང་ལྟར་40%ཙམ་ད་གང་ལྟར་ད་ལྟ་གི་ཚོད་ལ་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ལག་པ་འཕྲོག་ཚར་ཡ་བཟོ་འདྲ་ཡང་མ་གང་ལྟར་བས་ད་ཅིག་ལེན་ཚར་ཡོད་དེ་ར་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་ཡི་དེ་དང་ཚོ་གནས་ཚུལ་དང་ད་གང་ཚོ་ར་ཤི་ཡའི་དེ་ར་གང་ལྟར་བས་གསལ་བསྒྲགས་བྱས་ཙམ་ཞིག་མ་ཡིན་པ་ད་གང་ལྟར་ད་མདང་དགོང་དང་ཚོ་ཡུཀ་རེན་གྱི་དེ་ར་གང་ལྟར་ད་ཅིག་དམག་དཔོན་ཅིག་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དེ་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་བཟོ་འདྲ་ཡང་མ་གང་ལྟར་ད་ཅིག་ཕམ་ཁ་རག་ས་ད་གང་ལྟར་ཡུཀ་རེན་ཤར་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཁ་སང་དང་ཚོ་ད་ཅིག་ཡུཀ་རེན་གྱི་དམག་མི་གང་ལྟར་ཅིག་ཕར་རྒོལ་བྱས་དེ་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ན་ད་གང་ལྟར་གང་ལྟར་ཕེ་ན་ད་ཅིག་དཀའ་ངལ་ཞེ་པོ་འཕྲད་བཟོ་འདྲ་ཡང་མ་གང་ལྟར་ཕེ་ན་ད་གང་ལྟར་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་རག་གི་ད་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ད་ཡུཀ་རེན་གྱི་དམག་དཔོན་ནས་དེ་འདྲ་གང་ལྟར་ད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་སྐད་ཆ་འདྲ་བོ་བཤད་ཀྱི་འདུག་བ། ད་དེ་ཡང་ད་ཁ་སང་དང་ཚོ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་དང་པོ་གང་ལྟར་བས་ད་ཅིག་ཕར་རྒོལ་དུ་བྱེད་སྐབས་སུ་ད་ང་ཚོ་ས་ཆའི་རྒྱ་ཁྱོན་ངོས་ནས་ཁ་ཟེར་ད། ད་ང་ཚོ་ཅིག་ཁ་ལོ་ཀི་ལོ་མི་ཊར་ག་ལ་ད་ཅིག་སི་ཀེར་ཀི་ལོ་མི་ཊར་རེད་བ། འོ་དེ་འདྲ་ག་ལ་ད་རྒྱ་ཆེ་ནས་ག་ལ་ད་ཕལ་ཆེར་1300ག་ཚོད་ནས་ག་ལ་ད་ཅིག་ཡུཀ་རེན་དམག་མི་ངོས་ནས་ཟ་ཡིན་ལབ། ད་ཡིན་ན་ད་ལྟ་ཟེར་ལ་800ཙམ་མ་གཏོགས་ཨ་ནི་དེ་གི་ལྷག་མ་ཚང་མ་ག་ལ་ད་ར་ཤི་ཡའི་དམག་མི་ག་ལ་ད་ཅིག་འཕྲོག་ཚར་རེད་ཟེར་བ། ཡང་མ་ག་ལ་ད་ཁོང་ཚོ་ག་ལ་ད་ལེན་ཚར་རེད་བ། དེ་འདྲ་ག་ལ་ད་བས་ད་ཅིག་སྐད་ཆ་དེ་འདྲ་མདང་དགོང་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་ལ་ད་ཅིག་བཤད་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ལ་ད། ད་ལྟ་གི་དུས་ལ་ད་གང་ལྟར་ཡུཀ་རེན་གྱི་དམག་མི་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་དང་གང་ལྟར་བས་ད་ཅིག་དཀའ་ངལ་ཆེ་རུ་བ། འོ་དེ་གང་ལྟར་ད་ཕྱོགས་མང་པོར་གང་ལྟར་བས་ད་ཅིག་ཕམ་ཁ་རག་ཟེར་བ་ཡང་མ་གང་ལྟར་ཅིག་དཀའ་ངལ་འཕྲད་དེ་འདྲ་གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་ད། ད་དེ་ཡང་ང་ཚོ་ག་ཟེར་དེ་ད་ལྟ་གི་ཟེར་ལ་ད་ལྟ་ཡུཀ་རེན་ཤར་ནང་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཟིན་ངེས། ཨ་ནི་ཡུཀ་རེན་ཤར་ཙམ་མ་ཡིན་པ་ད་གང་ལྟར་ད་ཁ་སང་དང་ཚོ་ཡུཀ་རེན་གྱི་དེར་ཕར་རྒོལ་བྱས་དེར་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སང་ད་ཤུགས་ཆེ་བོ་ཞེ་པོ་ཟིན་ངེས། གང་ལྟར་ཁོང་ཚོས་ད་དམིགས་ཡུལ་དང་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་འཆར་གཞི་གཙོ་བོ་ད་དེ་གང་ལྟར་ད་ཨ་རི་གི་ནང་དེར་ད་ཅིག་གཞུང་གསར་པ་ཡང་མ་གང་ལྟར་ད་ཅིག་སྲིད་འཛིན་གསར་པ་དེ་མ་སླེབས་སྔོན་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཐོབ་པའི་བཟོ་འདྲ་ཡང་མ་གང་ལྟར་ཕེ་ཡིན་ན་གང་ལྟར་ད་ཅིག་ཁྱད་པར་ཤུགས་ཆེ་བོ་ཞེ་པོ་ཅིག་བཟོ་ཡའི་ཆེད་དུ་གང་ལྟར་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་ལ་ཁ་སང་དང་གང་ལྟར་ངས་ཅིག་ད་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་ཡིན་པ། འོ་དེ་བཤད་པ་ནང་དེ་གང་ལྟར་མདང་དགོང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ད་དེ་འདྲ་བོ་ལབ་ཡི་འདུག་བ། ག་ལ་ས་ད་གང་ལྟར་ད་ལྟ་གི་ཚེ་ལ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ད་ལྟ་ཅིག་དེ་ག་ཟེར་དེ་ར་ཤི་ཡའི་ས་ཁུལ་དེ་འདྲ་ཁ་སང་ན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ད་ཅིག་འཛིང་གི་འདུག་བ། འོ་དེ་འཛིང་ཡས་ཀྱི་ད་དམིགས་ཡུལ་གཙོ་བོ་ཡང་མ་དེ་གང་ལྟར་བས་ད་ཅིག་དམག་སྤྱི་གཙོ་བོ་ད་གང་ལྟར་ཨ་རི་གི་ནང་ལ་ད་དེ་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཁྲམ་མ་སླེབས་སྔོན་ན་ཨ་ནི་ད་གང་ལྟར་ད་ཡུཀ་རེན་གྱི་ས་ཆ་དེར་ད་ཅིག་ར་ཤི་ཡའི་ས་ཆ་རེད་བ། འོ་དེ་གི་ས་ཆ་ཚང་མ་གང་ལྟར་ད་ཅིག་ར་ཤི་ཡའི་དམག་མི་གང་ལྟར་ད་ཅིག་ལེན་ཐུབ་པའི་བཟོ་འདྲ་ཡང་མ་དེ་ཚོ་ཚང་མ་གང་ལྟར་ད་ཅིག་ཚུར་ལེན་བྱས་ད་གང་ལྟར་དེ་ད་ལྟ་ས་ཆ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་དམག་མི་ཚང་མ་གང་ལྟར་ད་ཕར་ཡུཀ་རེན་ལ་གང་ལྟར་སྤེལ་ཡས་ཀྱི་དེ་རིགས་དམིགས་ཡུལ་དང་ཨ་ནི་དེ་རིགས་གང་ལྟར་ད་འཆར་གཞི་ཞིག་ལ་བཏིང་རྗེས་དེ་རིགས་གང་ལྟར་འཆར་གཞི་ཞིག་ལ་གཞིགས་བྱས་གང་ལྟར་ད་ད་ལྟའི་ཆར་ལ་ཕར་ཕར་རྒོལ་བྱས་ཟེར་བ། ཨ་ནི་དེ་རིགས་གང་ལྟར་བས་ད་ཅིག་བཙན་འཛུལ་དུ་ཤུགས་ཆེ་བོ་ཞེ་པོ་བྱེད་ཀྱི་ལ་དེ་རིགས་སྐད་ཆ་ད་ལྟ་མདང་དགོང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་བྱས་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་བས་ད་ཅིག་དམག་སའི་ནང་ལ་ད་ལྟ་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་དེར་ད་ཅིག་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་གང་ལྟར་བས་ན་ད་དེ་ཤུགས་ཏིག་ཙམ་ཚོ་ཁ་ལོ་ད་ཅིག་དམིགས་བསལ་བ་ཅིག་དེ་ག་ད་མ་རྒྱག་བཟོ་འདྲ་ཡང་མ་གང་ལྟར་བས་ན་ཏིག་ཙམ་ད་ཁོ་ཚོ་ད་ཅིག་དམག་སྤྱི་བཟོ་འདྲ་ཡང་མ་གང་ལྟར་ཏིག་ཙམ་ད་ཐབས་ཇུས་བཟོ་གསར་བ་ཅིག་བཏིང་མ་ཐུབ། ད་གང་ལྟར་ད་རུང་གང་ལྟར་ད་ལྟ་རོགས་བསྡད་དོ་ན་100%གང་ལྟར་ཅིག་ཨ་རི་ནང་ད་གང་ལྟར་ཌོ་ནལ་ཁྲམ་མ་སླེབས་སྔོན་ལ་གང་ལྟར་བས་ད་ཅིག་ཕམ་ཁ་ཞེ་པོ་རག་གི་ཡང་མ་གང་ལྟར་བས་ན་ད་ཅིག་གྱོང་ཤུགས་ཆེ་བོ་ཞེ་པོ་ཞིག་རག་གི་དེ་འདྲ་གང་ལྟར་བས་ད་ཅིག་ཉེན་ཁ་ཨ་ནི་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཤ་དེ་ཡིན་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་དང་འབྲེལ་བའི་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དུ་ང་ཚོ་ད་དེ་ཨ་རི་གི་སྲིད་འཛིན་དེ་ད་བའི་ཏན་ངོས་ནས་ད་ཡུཀ་རེན་ལ་དེ་རེད་ད་ཅིག་ཨ་རིས་དེ་རེད་ད་མཚོན་ཆ་དུ་བེད་སྤྱོད་བྱེད་ཆོག་དེ་རེད་གང་ལྟར་ད་ཅིག་ཆོག་མཆན་ཅིག་གང་ལྟར་ཅིག་སྤྲད་པ། འོ་ད་དེ་གི་དེ་ད་ཆོག་མཆན་དེ་སྤྲད་ཚར་རེད་རྗེས་ཐག་ལ་ད་ཡུཀ་རེན་ངོས་ནས་ད་ཨ་རི་གིས་བཏང་རྒྱུ་དེ་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ར་ཤི་ཡའི་ས་ཁུལ་དུ་གཏོར་ཡ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་ད་དེ་གི་ཉི་མ་རྗེས་ཐག་ལ་ད་དབྱིན་ཇི་གིས་བཏང་རྒྱུ་དེ་རེད་ད་ཅིག་ཐག་རིང་པོ་ལ་ཕུད་ཐུབ་མཁན་མཚོན་ཆ་དེ་ང་ཚོ་Storm Shadow Missile ཡིན་རེད་བ། འོ་དེ་གི་དེའི་མཚོན་ཆ་དེ་བེད་སྤྱོད་བྱས་རྗེས་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་གི་ནང་ལ་ད་བེད་ད་ཅིག་གཏོར་སྐྱོན་ཞིག་བཏང་བ་དེ་རེད། གང་ལྟར་བེད་གནས་ཚུལ་ཁ་སང་དུ་གང་ལྟར་ཅིག་དེ་བཟོ་ད་དེ་གང་ལྟར་དེའི་སྐབས་སུ་གང་ལྟར་བེད་ད་ཅིག་ཁ་ལོ་ད་དེ་འདྲའི་ར་ཤི་ཡའི་གང་ལྟར་དམག་སྒར་ཙམ་ཅིག་ལ་གཏོར་སྐྱོན་བཏང་ཡ་ཙམ་ཞིག་མ་གཏོགས་ཨ་ནི་ཕ་གི་ནས་གང་ལྟར་ད་ཅིག་དམག་མི་ག་ཚོད་བསད་རེད། ཡང་མ་གང་ལྟར་ཕ་གི་ནས་ད་གང་ལྟར་ངའི་གནས་ཚུལ་གང་ལྟར་ད་ཅིག་དཀའ་ངལ་ག་རེ་ག་རེ་འཕྲད་མི་ག་ལ་གང་ལྟར་བེད་ད་ཅིག་གནས་ཚུལ་དྲག་རྒྱས་པོ་ཞེ་དྲག་འདྲ་བོ་ཞིག་གང་ལྟར་ཅིག་དེ་མ་སོང་། ད་གང་ལྟར་དེའི་སྐབས་སུ་དེང་གི་མི་ད་ཡང་ད་ལྟ་གི་ཚེ་ལ་དེ་གི་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་དྲག་རྒྱས་པོ་ཡང་མ་ཏིག་ད་གང་ལྟར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་ད་དེ་གང་ལྟར་ད་ཁ་སང་ད་ལྟ་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ད་བྱང་ཀོ་རི་ཡའི་དམག་མི་500་གང་ལྟར་བེད་ད་ཅིག་བསད་ཡོད་དེ་རེད་གནས་ཚུལ། ཨ་ནི་བྱང་ཀོ་རི་ཡ་གང་ལྟར་དམག་མི་500་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་ཅིག་ར་ཤི་ཡའི་དེ་རེད་གང་ལྟར་བེད་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་དེ་མཉམ་དུ་ད་གང་ལྟར་ཁ་ལོ་ང་ཚོ་ད་ཅིག་དམག་མི་ལས་ཁུངས་དང་འབྲེལ་ཡོད་དེ་རེད་གང་ལྟར་ད་ཅིག་ལས་བྱེད་པ་ཕལ་ཆེར་12་དེ་ད་གང་ས་ཁ་སང་དེ་དབྱིན་ཇི་གི་མཚོན་ཆ་དེ་བསད་ཡོད་དེ་རེད། ཡང་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་དེ་ད་ང་ཚོ་ཕྱི་ཟླ་11་དེ་ད་ཚེས་21་གི་ཉིན་དེ་ལ་ད་ཡུཀ་རེན་གྱིས་དེ་ར་ཤི་ཡའི་ས་ཁུལ་དེ་ད་ཁ་སང་ད་བེད་ད་ཅིག་གཏོར་སྐྱོན་བཏང་ར་འོ་དེ་གི་གཏོར་སྐྱོན་དེ་ད་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ་བོ་ཡང་མ་ག་ལ་གང་འཚམ་བེད་ད་ཁ་ལོ་ད་ཅིག་བེད་དེ་ཚད་མཐོ་བོ་བྱུང་བས་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ར། ད་དེ་ང་ཚོ་ཁ་ཟེར་དེ་ད་ཁ་སང་དེ་ད་ང་ཚོ་མཚོན་ཆ་དེ་གཡུག་ཚར་རེད་རྗེས་ཐག་ལ་ད་ཡུཀ་རེན་ཕྱོགས་ནས་གང་ལྟར་བེད་ད་ཅིག་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཅིག་ག་རེ་ད་དེ་གང་ལྟར་དེའི་གང་ལྟར་བེད་ད་ཅིག་མཚོན་ཆ་གཡུག་པ་དེ་ཞེ་བོ་ཞིག་གང་ལྟར་བེད་ད་ལེགས་གྲུབ་བྱུང་ཡོད་བཟོ་ར། ཨ་ནི་དེ་ལ་ཞེ་བོ་ཞིག་གང་ལྟར་བེད་ད་ཅིག་རྒྱལ་ཁ་ཞིག་ཐོབ་ཡོད་དེ་རེད། གང་ལྟར་བེད་གསལ་བསྒྲགས་ཅིག་གང་ལྟར་ཁ་སང་དུ་བྱས་ཤག་ར། འོ་དེ་བྱས་པ་ནང་དེ་གང་ལྟར་ད་དེ་ལ་ག་ལ་གང་འཚམ་བེད་ད་ཅིག་ལེགས་གྲུབ་བྱུང་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་གང་ལྟར་ད་དེ་ཅལ་ཅིག་ཐེངས་དེ་དུ་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ་ད་ཁ་སང་དེ་ད་དབྱིན་ཇི་གི་དེར་མཚོན་ཆ་དེ་གཡུག་ཚར་རེད་རྗེས་ཀྱི་གང་ལྟར་ཉི་མ་གཉིས་པ་དག་ནང་ལ་ད་ར་ཤི་ཡའི་ངོས་ནས་དེར་ད་དེ་ང་ཚོ་མཚོན་ཆ་ཞེད་སྣང་ཚ་བོ་ཡང་མ་དེ་གི་མཚོན་ཆ་གསར་པ་དེ་ཨ་ནི་ཡུཀ་རེན་གྱི་ས་ཁུལ་དེ་ད་དེ་ནི་པུ་རོ་ན་གཡུག་སོང་བ་རོ། འོ་དེ་ཚོ་ལ་གང་ལྟར་ཕར་སོང་ད་ཅིག་ཐིག་རྒྱག་ག་ཟེར་བ། ཨ་ནི་དེ་ཚོ་ལ་ང་ཚོ་ཕར་ད་ཅིག་འགྲན་བསྡུར་ཞིག་བཏང་ཡོང་སྐབས་སུ་གང་ལྟར་ད་དེ་གང་ལྟར་གནས་ཚུལ་དེ་འདྲ་བ་བྱུང་ཡོད་པ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་རེད་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་བྱང་ཀོ་རི་ཡའི་དམག་མི་500་བསད་ཡས་དང་ཨ་ནི་དེ་ད་ཅིག་ར་ཤི་ཡའི་དམག་དཔོན་བསད་ཡོད་འདུག་ད་སྤྱིར་བཏང་ད་ང་ཚོ་རྒྱལ་སྤྱིའི་དེ་རེད་ད་གསར་ཁང་མང་པོ་ན་དེང་གི་ཡ་མ་རེད། དེ་ན་ད་གང་ལྟར་གསར་ཁང་ཁ་ཤས་ན་དེ་ཚོ་གང་ལྟར་ད་ཅིག་ག་ལ་གང་འཚམ་བདེན་པ་ཡིན་པའི་བཟོ་འདྲ་ག་ལ་གང་འཚམ་ཡང་ཁ་ལོ་ད་ཅིག་གང་ལྟར་ཚད་དང་མ་ཚོ་ཐིག་པོ་ཡིན་པའི་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ཡིན་ད་རུང་ད་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་ད་ཡུཀ་རེན་དེར་གཏོར་སྐྱོན་ནང་ལ་ད་བྱང་ཀོ་རི་ཡའི་དམག་མི་500་བསད་ཡོད་དམ་མེད། ཨ་ནི་དེ་ཡིན་ད་ར་ཤི་ཡའི་དམག་དཔོན་བསད་ཡོད་དམ་མེད། ད་རུང་ད་ང་ཚོ་རྗེས་ལ་ད་རུང་ད་ང་ཚོ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ད་ལྟ་ཡ་འདྲ་བོ་ཅིག་ཆགས་དེར། ད་དེ་ང་ཚོ་རྗེས་ལ་ལ་ཤུ་ལ་ཡང་མཚམས་མཚམས་ཁོ་གནས་ཚུལ་རྫུན་མ་ཡོང་བ་བཟོ་འདྲ་ཡང་གནས་ཚུལ་ག་འདྲ་གང་ལྟར་ཡང་མཚམས་མཚམས་གང་ལྟར་ཁྱད་མཚར་བོ་དེར་གང་ལྟར་ཡོང་ཟེར་བ། འོ་དེར་སོང་ཙང་ད་རུང་ད་ང་ཚོ་གལ་ཆེ་བ་ཨ་ནི་གང་ལྟར་ཏིག་ད་ང་ཚོ་དྲ་རྒྱའི་ཐོག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། དེ་ཤ་དེ་ཡང་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ས་ཁུལ་ཁ་སི་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཕར་ཕྱིན་ད་མདང་དགོང་རང་ཡིན་ས་ད་ང་ཚོ་སྤྱི་ཟླ་11་དེ་ད་ཚེས་24་གི་ཉིན་སུ་ལ་ད་ར་ཤི་ཡའི་ས་ཁུལ་དེ་ད་ཁ་སི་ནང་ལ་ད་ར་ཤི་ཡའི་དམག་མི་ཁེངས་ནས་ད་དབྱིན་ཇི་གི་དེར་གང་ལྟར་དམག་མི་གང་ལྟར་བས་འཇུ་བཟུང་བྱས་ཡོད་དེར་གང་ལྟར་བས་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་ཨ་ནི་དེ་ད་དབྱིན་ཇི་གི་དམག་མི་དང་གང་ལྟར་ད་ཅིག་དམག་མི་ཟུར་པ་ཡིན་པ། ཨ་ནི་དེ་ད་གང་ལྟར་ཡུཀ་རེན་ཆེད་དུ་གང་ལྟར་བས་ད་ཅིག་འཛིང་ག་སླེབས་ཡོད་དེར་གང་ལྟར་བས་དམག་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟ་ཟེར་ལ་དབྱིན་ཇི་དང་ར་ཤི་ཡ་གཉིས་བར་ལ་ཡང་མགོ་ནས་གང་ལྟར་བས་ད་ཅིག་རྙོག་དྲ་ཡོང་བ་བཟོ་འདྲ། ཨ་ནི་ཡང་མགོ་ནས་གང་ལྟར་བས་ད་ཅིག་དཀའ་ངལ་འདྲ་བོ་འཕྲད་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་དབྱིན་ཇི་གི་དམག་མི་དེ་འཇུ་བཟུང་མ་བྱས་སྔོན་ལ་ཨ་ནི་དེའི་སྔོན་ལ་ད་དབྱིན་ཇིའི་ངོས་ནས་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་སོང་ར། ཡང་མ་ཕར་ད་ཕར་ད་ར་ཤི་ཡ་ལ་ཁ་གཏད་གཅོག་ཡ་ཆེད་དུ་ཐག་གཅོད་གལ་ཆེ་མང་པོ་ཞིག་བྱས་སོང་བ། ད་དེ་དཔེར་ན་དེ་བའི་ཏན་གྱི་དེ་རེད་ད་ཅིག་ཆོག་མཆན་དེ་སྤྲད་ཚར་རྗེས་ལ་ལམ་སང་དབྱིན་ཇི་གི་མཚོན་ཆ་དེ་ཚོ་ད་ཡུཀ་རེན་གྱི་ད་ར་ཤི་ཡ་ས་ཁུལ་ནང་གཡུག་པའི་སྐབས་སུ་གང་ལྟར་དབྱིན་ཇི་གི་ཆོག་མཆན་སྤྲད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་རོ། འོ་དེ་ཚོ་ལ་ད་གང་ལྟར་ལྟ་ཡི་སྐབས་སུ་གང་ལྟར་ད་ཁ་སང་དུ་དབྱིན་ཇི་དང་དབྱིན་ཇི་གཞུང་དང་ད་ར་ཤི་ཡ་གཉིས་བར་ལ་གང་ལྟར་བས་དཀའ་ངལ་དང་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་དང་ཡོང་བཞིན་པའི་དུས་ཚོད་ཆགས་རེད་བ། འོ་དེ་འདྲའི་དུས་ཚོད་སྐབས་ཤིང་མདང་དགོང་དུ་ཨ་ནི་ར་ཤི་ཡ་དེ་རིང་གང་ལྟར་བས་དབྱིན་ཇི་གི་དམག་མི་འདྲ་བོ་ཞིག་གང་ལྟར་ ཟིན་མེད་རོ་ཅིག་གང་ལྟར་བྱ་རོགས། འོ་དེ་ཚོ་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡ་དང་ཨ་ནི་ག་རེ་ཟེར་དེ་དབྱིན་ཇི་གཉིས་བར་གྱི་འབྲེལ་བ་དེ་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཞེ་པོ་ཞིག་ད་བས་ད་ཅིག་ཚད་དམའ་བོ་བྱས་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་ཁ་ལོ་ད་བས་དེ་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་ད་ཤི་རོ། ད་དེ་ཡང་ང་ཚོ་ག་རེ་ཟེར་དེ་དབྱིན་ཇི་གིས་ནི་དེ་རེད་ད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ད་དེ་འདྲ་དེང་སང་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས། ད་རྒྱབ་སྐྱོར་ཤུགས་ཆེ་ཤོས་ཤིག་ནི་དབྱིན་ཇི་རེད་བ། ད་ཅི་ད་ང་ཚོ་མཚོན་ཆ་དང་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་བས་ད་ཞེ་པོ་ཞིག་བཏང་ཐུབ་ཀྱི་མེད་བ། ད་གང་ལྟར་ཁ་ལོ་ད་ང་ཚོ་བསྒྲགས་གཏམ་སྤེལ་ཡ་བཟོ་ར་ཡང་མ་ང་ཚོ་ད་ཆབ་སྲིད་ཀྱི་ཐོག་ནས་གང་ལྟར་བས་ད་ལངས་ཕྱོགས་དང་གང་ཅི་ཐད་གང་ལྟར་རྒྱབ་སྐྱོར་བྱེད་རོགས། འོ་དེ་ཚོ་གང་ལ་གང་ལྟར་དབྱིན་ཇི་དེ་ཞེ་པོ་ཞིག་གང་ལྟར་བས་དྲག་པོ་ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་གང་ལོ་ཁ་ལོ་བས་དེ་གང་ལྟར་བས་ར་ཤི་ཡ་ལ་གང་ལྟར་ཁ་གཏད་ཤུགས་རྒྱག་མཁན་དེ་གང་ལྟར་རྒྱལ་ཁབ་འདྲ་བོ་ཆགས་རོགས། འོ་དེ་ནང་དེ་ད་གང་ལྟར་ད་ལྟ་གི་ཟིན་ན་གང་ལྟར་མགོ་གཉིས་གང་ལྟར་མགོ་ནས་གང་ལྟར་ཁོ་གཉིས་ལ་གང་ལྟར་བས་དེ་འདྲའི་དཀའ་ངལ་ཅིག་འཕྲད་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་ཐེངས་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ཁ་སང་དང་ཚོ་ར་ཤི་ཡའི་ངོས་ནས་ད་ཚུར་ཡང་ད་ཡུཀ་རེན་ལ་དེར་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་གཡུག་གས་སོ་ར། ཡང་མ་དེར་གང་ལྟར་བས་ད་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་ད་གསར་པ་རོ་གང་ལྟར་བེད་སྤྱོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་བེད་སྤྱོད་བྱས་ཚར་རེད་རྗེས་ལ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཨ་ནི་དེའི་སྒང་ལ་གང་ལྟར་ཕར་ད་ཅིག་ཁ་གཏད་བཅག་གས་སོ་ར། ཨ་ནི་དེ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ཅིག་ཡ་ལན་སྤྲད་ཆེད་དུ་ཨ་ནི་གང་ལྟར་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་ག་ཟེར་དེ་ད་ཧྥ་རན་སི་ཕྱི་སྲིད་བློན་ཆེན་དེ་ལ་ད་བི་བི་སི་དེ་གང་ལྟར་བཅར་འདྲི་འདྲ་བོ་ཅིག་གང་ལྟར་བྱེད་རོགས། འོ་དེ་གི་བཅར་འདྲི་ནང་ལ་ད་ད་ལྟ་དེ་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ད་ནེ་ཊོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་གང་ལྟར་རྒྱབ་སྐྱོར་ག་རེ་མ་ག་རེ་ཡོད་ག་ད་ཚང་མ་གང་ལྟར་བྱེད་ཡོད་ལབ་རེད་བ། ཨ་ནི་དེ་རྒྱབ་སྐྱོར་དེ་བྱེད་སྐབས་སུ་ཡིན་གཅིག་ག་ཅིག་ཕེ་ད་ཅིག་ཚད་ཅིག་བཞག་ག་སོ་ར། ཡ་མ་གང་ལྟར་ཕེ་ན་དེ་རེད་ད་ས་མཚམས་འདྲ་བོ་རྩ་བ་ནས་བཞག་གས་དེ་རེད། རྒྱུ་མཚན་ཡ་མ་ལོ། ད་དེ་ཡང་རྡོག་རྡོག་བཤད་ན་ད་དང་པོ་དེ་ལ་དཔེར་ན་ང་ཚོ་ག་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་སོགས་ནས་ཕར་ཡུཀ་རེན་ལ་གང་ལྟར་མཚོན་ཆ་བཏང་ན་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་དེ་བཏང་ཐུབ་ཀྱི་མེད་བ། ད་དཔེར་ན་ང་ཚོ་ག་ཟེར་དེ་ཐག་རིང་པོ་ལ་ཕེབས་ཐུབ་མཁན་དེ་གང་ལྟར་མཚོན་ཆ་ཅིག་གང་ལྟར་ཅིག་བཏང་ཐུབ་རོགས། ད་དེའི་རྗེས་ལ་དེ་བཏང་ན་ཡང་དེ་ག་བ་གཡུག་དགོས་རེད། ཨ་ནི་ག་བ་གང་ལྟར་བེད་སྤྱོད་བྱེད་གི་ལ་གང་ལྟར་ཁོང་ཚོས་ཕེ་ད་ཅིག་ས་མཚམས་སུ་གང་ལྟར་ཕེ་ད་ཅིག་ཚད་གཞི་མང་པོ་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་རེད་བ། འོ་དེ་གི་རིགས་དེ་ད་གང་ལྟར་ད་ལྟ་ཟེར་ལ་རྩ་བ་ནས་གང་ལྟར་ད་ཅིག་བྱས་ན་འགྲིག་གི་མེད་ཟེར་བ། ཨ་ནི་དེ་འདྲ་གང་ལྟར་རྩ་བ་ནས་ད་གང་ལྟར་བྱས་མེད་བ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་རྒྱབ་སྐྱོར་ཚང་མ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་ཅིག་རེ་སྐུལ་ཟེར་བ། ཨ་ནི་དེ་རིང་གང་ལྟར་སྐད་ཆ་གལ་ཆེ་ད་དེ་ཧྥ་རན་སི་དེ་ག་ས་དེ་ཕྱི་སྲིད་བློན་ཆེན་ངོས་ནས་གང་ལྟར་ཅིག་བཤད་ཤོར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་དེ་ད་ལྟ་གི་ཟེར་ལ། ད་ཨ་རི་དང་དབྱིན་ཇི་ཨ་ནི་ཧྥ་རན་སི་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་ཞིག་དང་ཡང་མ་གང་ལྟར་ཕར་ཡུཀ་རེན་ལ་ད་གང་ལྟར་རོགས་སྐྱོར་ཞིག་དང་དེ་ཞེ་པོ་ཞིག་ཚད་མཐོ་རུ་བ། ད་རྡོག་རྡོག་གང་ལྟར་ཁོང་ཚོ་གསུམ་ཆ་ངོས་ནས་ཨ་ནི་དེ་ནས་ཕར་ད་ཅིག་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་དེ་ཕར་ཡུཀ་རེན་ལ་གང་ལྟར་ཅིག་བཏང་རོགས། ཨ་ནི་དེ་བཏང་ཡ་ཙམ་མ་ཡིན་པ་ད་དེ་གང་ལྟར་ར་ཤི་ཡའི་སུ་ནང་དུ་གཏོར་ཆོག་དེ་རིང་གང་ལྟར་ཆོག་མཆན་གང་ལྟར་ཁོང་ཚོ་གསུམ་ཆ་གང་ལྟར་ད་ཅིག་སྤྲད་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་རོགས། འོ་དེ་ནང་དེ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཁོང་ཚོ་གསུམ་ཙམ་མ་ཡིན་པ་ད་གང་ལྟར་ཡུ་རོབ་དང་དེ་ལྟར་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྒྱལ་ཁབ་གཞན་མ་ཚོ་ནས་ད་གང་ལྟར་དེ་འདྲ་བོ་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་ཁོ་རང་གནོན་ཤུགས་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཤོར་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོ་གི་གང་ལྟར་བས་ད་ཅིག་བརྡ་བཏང་ས་འདྲ་བོ་ཡང་མ་ཁོ་གི་གང་ལྟར་ད་དེ་རྣམ་འགྱུར་དེ་སུ་ལ་བསྟན། ད་དེ་ཡང་ད་འཇར་མ་ནི་ལ་བསྟན་རྒྱུ་དེ་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཡང་ད་ང་ཚོ་ག་ཟེར་དེ་ད་འཇར་མ་ནི་གི་ཟེར་རྒྱུ་དེ་རེད། ད་ཅིག་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་དེ་ད་རུང་ན་ད་འཇར་མ་ནི་ངོས་ནས་ཕར་ཡུཀ་རེན་ལ་བཏང་མེད་བ། ཨ་ནི་དམིགས་སུ་བཀར་ད་དེ་གི་མཚོན་ཆ་དེ་འདྲ་བོ་ཆ་བཞག་པ་ན་ད་ཨ་རི་དབྱིན་ཇི་ཧྥ་རན་སི་ཁོང་ཚོ་གི་བཏང་རྒྱུ་དེ་ལ་ཏིག་ཙམ་ཕར་ཐག་རིང་ང་ཕེབས་ཐུབ་མཁན་དེ་མཚོན་ཆ་ཆགས་ཀྱི་འདུག་བ། ད་ང་ཚོ་འཇར་མ་ནི་ག་ཟེར་དེ་ད་ཊོ་རེ་སི་ལ་དེ་རིང་གང་ལྟར་ཕར་ཐག་རིང་ལ་ཕེབས་ཐུབ་མཁན་མཚོན་ཆ་རེད་བ། འོ་དེ་གང་ལྟར་མཚོན་ཆ་ཅིག་བཏང་དགོས་ཀྱི་ཡོད། གང་ལྟར་ཕར་ད་ཅིག་ད་ལན་དེ་འདྲའི་གང་ལྟར་ཕར་ད་རྣམ་འགྱུར་ཞིག་བསྟན་གྱི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ང་ཚོ་ག་ཟེར་དེ་ད་ཁ་སང་དང་ཚོ་ཨ་རི་དང་དབྱིན་ཇི་ད་ཧྥ་རན་སི་ཁོང་ཚོ་ངོས་ནས་དེ་མཚོན་ཆ་ཅིག་བཏང་ཡ། ཨ་ནི་དེ་བཏང་ཡ་ཙམ་མ་ཡིན་པ་ད་དེ་ག་བ་ནས་གང་ལྟར་བེད་སྤྱོད་བྱེད་ཆོག་དེ་འདྲའི་ཆོག་མཆན་ཅིག་གང་ལྟར་སྤྲད་རེད་བ། འོ་དེ་ཆོག་མཆན་སྤྲད་སྐབས་སུ་ཨ་ནི་འཇར་མ་ནི་གིས་གང་ལྟར་ད་ཅིག་མཚོན་ཆ་དེ་བཏང་གི་ཡོད། དེ་རིང་གང་ལྟར་ཕར་གླེང་སློང་མང་པོ་ཞེ་པོ་ཞིག་ཁ་སང་ཐོག་སླེབས་སོང་བ། ཨ་ནི་དེ་གླེང་སློང་དུ་སླེབས་སྐབས་སུ་ད་འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཚི་ངོས་ནས་ཨ་ནི་དེ་བཏང་ཡ་མིན་པའི་དེ་རིང་གང་ལྟར་ཁོ་ཡིས་ད་མགོ་ནས་གང་ལྟར་ཕར་ད་ནན་བཤད་འདྲ་བོ་ཞིག་གང་ལྟར་བྱེད་རེད་བ། འོ་དེ་འདྲ་ལས་གང་ལྟར་ད་ཅིག་དེ་འདྲས་ཀྱི་ད་ང་ཚོ་འགྱུར་བ་དང་དེ་འདྲས་གང་ལྟར་གནད་འགག་མང་པོ་ཞིག་ལ་བརྟེན་བྱས་གང་ལྟར་ད་ད་ལྟའི་ཆར་ག་ཟེར་དེ་ཧྥ་རན་སི་ཕྱི་སྲིད་བློན་ཆེན་ངོས་ནས་ཕར་ད་ཅིག་འཇར་མ་ནི་ལ་བརྡ་ཞིག་བཏང་གི་ཡོད་ཟེར་བ། ཡང་མ་གང་ལྟར་ཕར་ད་ཅིག་རྣམ་འགྱུར་ཞིག་བསྟན་གྱི་ཡོད། དེ་རིང་གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་ཆགས་ཤོར། ད་ནི་ངའི་གནས་ཚུལ་གྱི་ཁ་ས་དེ་འཇར་མ་ནི་ངོས་ནས་ད་དེ་འདྲ་བོ་ཞིག་བཏང་གི་ཡོད་དམ་མེད་ཐང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི། ད་དེ་ཡང་ད་ང་ཚོ་ཁ་ས་དེ་ད་འཇར་མ་ནི་གི་ཟེར་རྒྱུ་དེ་ད་ཅིག་ཕར་ད་ལྟ་ཕར་གང་ཚོ་ཁ་ས་དེ་ཐག་རིང་པོ་ལ་ཕེབས་ཐུབ་མཁན་མཚོན་ཆ་དེ་ད་ལྟ་ཅིག་ཡུཀ་རེན་ལ་བཏང་དགོས་ཀྱི་ཡོད། དེ་རིང་གང་ལྟར་ཕར་ད་བསམ་ཚུལ་ཨ་ནི་དེ་འདྲའི་གང་ལྟར་ཕར་ད་ཅིག་གླེང་སློང་བྱེད་མཁན་དེ་ད་ལྟ་ཧྥ་རན་སི་གི་ཕྱི་སྲིད་བློན་ཆེན་ཙམ་མ་ཡིན་པ་ཡུ་རོབ་ཀྱི་ནང་ད་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་ཕར་ད་ཅིག་གླེང་སློང་དང་གང་ལྟར་བསམ་ཚུལ་དེ་འདྲ་གང་ལྟར་ཅིག་ཡོང་བསྡད་རོགས། འོ་དེ་འདྲ་ཡང་ཕར་གང་ལྟར་ད་ཅིག་གནོན་ཤུགས་དང་དེ་འདྲའི་གང་ལྟར་ཡང་ཕར་ད་ཅིག་གནས་སྟངས་ཅིག་ལ་གཞིགས་བྱས་ཡང་གཅིག་བྱས་ན་འཇར་མ་ནི་གི་ཕར་ཅིག་ལྟ་ བཏང་སྲིད་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ། ད་ཡིན་ན་དེ་བཏང་གི་མེད་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ཅིག་ཆགས་ཡོད། ཨ་ནི་གལ་སྲིད་ད་འཇར་མ་ནི་ངོས་ནས་ད་དེ་འདྲ་བཏང་ན་ཨ་ནི་དེའི་སྐབས་སུ་ད་གནས་ཚུལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་སོང་། ད་ཡིན་ན་དེ་འདྲ་བོ་ཅིག་བཏང་གི་མེད་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཡོད། དེ་ཕྱི་ད་དེ་ཉིན་དུ་ཡང་ང་ཚོ་ཏིག་ཙམ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ཕལ་ཆེར་ད་མདང་དགོང་དང་ཚོ་སྤྱི་ཟླ་11་དེ་ད་ཚེས་24་གི་ཉིན་ཚོ་ལ་ད་ཨ་རིའི་ནང་ལ་ཡོད་རྒྱུ་དེ་དང་ཚོ་Fox News ལ་དེ་རེ་གང་ལྟར་བས་ད་ཅིག་གསར་ཁང་ཞིག་རེད་བ། འོ་དེ་གི་གསར་ཁང་དེ་ངོས་ནས་ད་དེ་དང་ཚོ་ཨ་རི་གི་སྲིད་འཛིན་གསར་པ་དེ་ད་ཌོ་ནལ་ཊམ་གི་བདམས་བཞག་རྒྱུ་དེ་རེད། ད་གང་ལྟར་ཨ་རི་གི་དེ་རེད། ད་བདེ་སྲུང་སྐོར་ལ་ལམ་སྟོན་བྱེད་མཁན་དེ་རེད། ད་གང་ལྟར་ད་ཅིག་བཀའ་བློན་གྱི་སོགས་གང་ལྟར་མི་གལ་ཆེ་བ་དང་མེག་ཝོལ་ཟེར་ན་རེད་བ། འོ་ཁོ་ལ་གང་ལྟར་བས་ད་ཅིག་བཅར་འདྲི་འདྲ་བོ་ཞིག་གང་ལྟར་བྱས་རེད་བ། འོ་དེ་གི་བཅར་འདྲི་ནང་ལ་ཨ་ནི་ཁོ་གིས་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་གང་ལྟར་ད་དཀའ་ངལ་དེ་ཞེ་པོ་ཛ་དྲག་པོ་ཨ་ནི་ཞེ་པོ་ཞིག་ད་ཅིག་ཞེད་སྣང་ཚ་བོ་རུ་ཆགས་བསྡད་ཡོད་རེད། ད་དེ་ཡང་རྡོག་རྡོག་གང་ལྟར་ཨ་རི་དང་ད་གང་ལྟར་ཨ་རི་དང་དབྱིན་ཇི་ཧྥ་རན་སི་ད་གང་ལྟར་ཁོང་ཚོ་གང་ལྟར་བས་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་མ་གང་ལྟར་ཁོང་ཚོ་གང་ལྟར་བས་སྔར་དང་མ་རེད་གང་ལྟར་ཐག་གཅོད་གལ་ཆེ་བོ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད། ད་དེ་གི་ཐག་གཅོད་བྱས་ཚར་རྗེས་ལ་ཨ་ནི་དེ་ལ་ཡ་ལན་ཨ་ནི་དེ་ལ་གང་ལྟར་བས་ད་ཅིག་རྒོལ་ལན་འདྲ་བོ་ད་གང་ལྟར་ར་ཤི་ཡའི་ངོས་ནས་ག་ལ་གང་འཚམ་ད་ཤུགས་ཆེ་བོ་ར་སྤྲད་སོང་། ད་གང་ལྟར་ཏིག་ཙམ་ད་མཚོན་ཆ་གསར་པ་བེད་སྤྱོད་བྱས་སོང་ར། ཨ་ནི་ཏིག་ཙམ་ད་མཚོན་ཆ་གཞན་སྣ་ཚོགས་དང་ད་བེད་སྤྱོད་བྱས་དེ་རེད། གང་ལྟར་བས་ད་ཅིག་གནས་སྟངས་འདྲ་མང་པོ་ཞེ་པོ་ཞིག་གང་ལྟར་ད་ག་ལ་ད་དེ་འདྲ་གང་ལྟར་བས་ཛ་དྲག་གི་གནས་སྟངས་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་སླེབས་སོང་བ། འོ་དེ་གང་ལྟར་ད་ཛ་དྲག་གི་གནས་སྟངས་སུ་སྒང་ལ་ཨ་ནི་ད་ལྟ་ཟེར་ལ་གང་ལྟར་ད་ཅིག་ཨ་རི་གི་སྲིད་འཛིན་གསར་པ་དེ་ད་ཌོ་ནལ་ཊམ་ཞེ་པོ་ཞིག་གང་ལྟར་བས་ད་ཅིག་སེམས་ཁྲལ་ཡོད་སོང་ར། ཨ་ནི་དེ་སྒང་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་དོ་སྣང་ཅིག་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་ཁོ་རང་ཡང་དེ་རེད། གང་ལྟར་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཌོ་ནལ་ཊམ་གང་ལྟར་ད་ཨ་རིའི་སྲིད་འཛིན་ལ་སླེབས་ཚར་རེད་རྗེས་ལ་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་འགན་འཁུར་བའི་ཐོག་ནས་གང་ལྟར་བས་ད་ཅིག་དཀའ་ངལ་དེ་སེལ་ཡང་མ་གང་ལྟར་ད་ཅིག་ཁ་ལོ་ད་ང་ཚོ་འགན་འཁུར་བའི་ཐོག་ནས་ཨ་ནི་ད་གང་ལྟར་བས་གྲོས་བསྡུར་བྱས་མི་དེ་གང་ལྟར་ཁོ་རང་སྐད་ཆ་འདྲ་བོ་ཅིག་བཤད་ཡོད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་དེ་ད་ཌོ་ནལ་ཊམ་གང་ལྟར་བས་ད་ཅིག་གང་ལྟར་ཐག་གཅོད་བྱས་མི་དེ་གང་ལྟར་བས་ད་བསམ་ཚུལ་མང་པོ་དེ་འདྲ་གང་ལྟར་བས་ད་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲའི་བསམ་ཚུལ་ཡོང་སྐབས་སུ་ད་མི་མང་པོ་གི་ཚོད་དཔག་ག་རེ་བྱས་ད་དེ་གང་ལྟར་དེ་ད་ཐག་གཅོད་བྱས་མི་དེ་གང་ལྟར་ད་ཅིག་ཁ་ལོ་དཀའ་ངལ་སེལ་ན་ལ་ད་མཐའ་མ་གི་གྱོང་དེ་ཡུཀ་རེན་ལ་རག་ག་ཡ་དེ་རེད། གང་ལྟར་བས་ཚོད་དཔག་ཞེ་པོ་བྱས་ཡོད་རེད་བ། ད་དེ་ཡང་རྡོག་རྡོག་གང་ལྟར་ཡུཀ་རེན་གི་ས་ཆ་ཁ་ཤས་ཕར་ད་ཅིག་ར་ཤི་ཡ་ལ་མ་སྤྲད་རང་སྤྲད་ཡང་མ་གང་ལྟར་དེ་འདྲ་གང་ལྟར་བས་ད་ཅིག་གནོན་ཤུགས་ཅིག་དེ་འདྲ་ཌོ་ནལ་ཊམ་ངོས་ནས་ཡུཀ་རེན་ལ་སྤྲད་ཀྱི་རེད་ལབ་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་ཡོད་རེད་བ། འོ་དེ་འདྲ་གི་ད་བསམ་ཚུལ་ཡོང་བའི་གང་ལྟར་ད་དེ་ཚོའི་སྐབས་སུ་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་ཌོ་ནལ་ཊམ་གི་ད་གང་ལྟར་མི་དེ་སྐད་ཆ་ག་རེ་བཤད། ད་གང་ལྟར་ཌོ་ནལ་ཊམ་གི་དཀའ་ངལ་དེ་སེལ་སྐབས་སུ་ཡུཀ་རེན་ལ་གང་ལྟར་གྱོང་མ་རག་ཨ་ནི་ཕར་ར་ཤི་ཡ་ལ་གྱོང་མ་རག་གང་ལྟར་ད་ཅིག་གང་ལྟར་དཀྱིལ་མ་ལ་གང་ལྟར་ཏག་ཏག་ཡིད་སྐྱོ་ཞིག་གང་ལྟར་བྱེད་ཀྱི་རེད་རྡོག་རྡོག་དེ་འདྲ་གང་ལྟར་བས་ཡང་སྐད་ཆ་གལ་ཆེ་བོ་འདྲ་བོ་ཅིག་ལབ་ཤག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ། ད་ལྟ་གང་ལྟར་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་དེ་འགན་འཁུར་བའི་ཐོག་ནས་སེལ་གྱི་རེད་ལབ་ཡང་བསམ་ཚུལ་དེ་གཅིག་ག་རེ་བྱས་ནས་སླེབས། ད་དེ་གང་ལྟར་ད་ལྟ་ཟེར་ན་ང་ཚོ་ག་ཟེར་དེ་ད་ལྟ་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྟངས་དེ་སྒང་ལ་ད་ལྟའི་ཆར་གླེང་སློང་གལ་ཆེ་བོ་ཅིག་ག་རེ་ལབ་དེ་གང་ལྟར་ད་ལྟ་སྔོན་མ་ང་ཚོ་2021སྐབས་སུ་ད་ལྟ་ཨ་རིའི་དམག་མི་ཚུར་ད་ང་ཚོ་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱེད་རོགས། འོ་དེ་ཕྱིར་འཐེན་བྱེད་སྐབས་སུ་ཞེ་པོ་ཐབས་སྐྱོ་ཡང་མིན་ཞེ་པོ་གང་ལྟར་བས་ད་ཅིག་གང་ལྟར་ཁོ་ལ་བས་དེ་ཁྱད་མཚར་པོ་ཞེ་པོ་བྱུང་རོགས། ད་གང་ལྟར་དེ་གི་གང་ལྟར་ཕྱིར་འཐེན་བྱས་སོང་རོགས། ཨ་ནི་གང་ལྟར་བས་ད་ཆུ་ཅིག་གང་ལྟར་བས་ལས་ཀ་བྱེད་སྟངས་ཚང་མ་གང་ལྟར་ཅིག་འཆར་གཞི་མེད་རྒྱུ་བཟོ་རོགས། གང་ལྟར་བས་ན་ད་ཅིག་གྲ་སྒྲིག་མེད་གང་ལྟར་བས་ད་ཅིག་གནས་སྟངས་སྐྱོ་ཞེ་པོ་ཡང་མ་གང་ལྟར་བས་ན་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཞིག་འཕྲད་རོགས། འོ་དེ་འདྲ་བོ་ཅིག་ད་གང་ལྟར་ད་ལན་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཡོང་གི་རེད་ལབ་དེ་གང་ལྟར་ཡང་བསམ་ཚུལ་ཞིག་ཉག་ཅིག་གང་ལྟར་ཅིག་ཡོང་དེ་རོགས། འོ་དེ་འདྲའི་བསམ་ཚུལ་ལ་གང་ལྟར་ཕར་ད་ཅིག་ལན་རྒྱག་ག་ཟེར་བ། ཨ་ནི་དེ་ཚོ་ལ་གང་ལྟར་ཕར་ད་ཅིག་གསལ་བཤད་བཟོ་བའི་ཆེད་དུ་ཨ་ནི་ད་གང་ལྟར་འདི་ག་རེ་ཟ། ད་ཊམ་གྱི་གདམ་རྒྱུ་དེ་རེད། ད་བདེ་སྲུང་སྐོར་ལ་ལམ་སྟོན་བྱེད་མི་དེ་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཁ་ས་དེ་ད་ལྟ་ཟེར་ལ་ཨ་ནི་ཁོ་གི་ནས་ད་གང་ལྟར་བའི་ཌེན་གྱི་སྐབས་སུ་གདམ་རྒྱུ་དེ་རེད། ད་བའི་ཌེན་གྱི་དེ་རེད། ད་ཅིག་བདེ་སྲུང་སྐོར་ལ་ལམ་སྟོན་བྱེད་དེ་རེད། ང་ཚོ་ཇེག་སེ་ལི་ཝན་འོ་ད་ཇེག་རེད་བ། ད་ཇེག་སེ་ལི་ཝན་མཉམ་དུ་གང་ལྟར་ཁོ་ཡི་བས་གྲོས་བསྡུར་བྱས་ཡིན་ཟེར། ད་གང་ལྟར་གྲོས་བསྡུར་གང་ལྟར་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལ་གང་ལྟར་མཉམ་རུབ་ཐོག་ནས་ལས་ཀ་ག་རེ་བྱེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་བའི་ཌེན་སྲིད་གཞུང་དང་ཨ་ནི་ཊམ་སྲིད་གཞུང་གཉིས་བར་ལ་གང་ལྟར་ད་ཅིག་དབང་ཆ་གང་ལྟར་བརྗེ་ལེན་བྱས་དེ་གང་ལྟར་བས་ད་ཅིག་གང་ལྟར་བས་ད་ཅིག་འགྱུར་བ་ཞིག་གང་ལྟར་སླེབས་རེད་བ། འོ་དེའི་སྐབས་སུ་ད་གང་ལྟར་གནས་སྟངས་སུ་ག་རེ་ག་རེ་ཡོང་གི་རེད། དེའི་སྐབས་སུ་གང་ལྟར་བས་ད་ཅིག་ཐག་གཅོད་སུ་ག་རེ་ག་རེ་བྱེད་དགོས་མིན་སྒང་ལ་ཨ་ནི་ཁོ་གཉིས་གྲོས་བསྡུར་བྱས་ཟེར། གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་དེ་ཚོ་སྒང་ལ་བས་དེ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱས་དེ་གང་ལྟར་བས་ད་ཅིག་ཐག་གཅོད་དེ་འདྲ་བྱུང་སོང་ལ་ཡིན། དེ་གང་ལྟར་ཁོ་རང་བས་སྐད་ཆ་འདྲ་བོ་ཅིག་བཤད་འདུག་ར། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ད་སྤྱིར་བཏང་ད་བའི་ཌེན་སྲིད་གཞུང་དང་ད་ཊམ་སྲིད་གཞུང་གཉིས་དེ་གང་ལྟར་ཅིག་གནད་དོན་མང་པོ་སྒང་ལ་ཞེ་དྲག་ཅིག་ཏག་ཏག་མཉམ་དུ་མེད་བཟོ་འདྲ་ཡིན་མ་ཞེ་དྲག་ཅིག་གང་ལྟར་བས་ད་ཅིག་མཚུངས་ཀྱི་ཡོད་མ་རེད། ད་གང་ལྟར་ ཁ་ལོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ཡང་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡ་ཡུཀ་རེན་དམག་དང་བཞག་ཞོ་ད་གང་ལྟར་དེ་ཁ་ས་གཞུང་གཉིས་ཕར་ཚུར་བརྗེ་ལེན་བྱས་གང་ལ་ཞེ་པོ་ཞིག་གང་ལྟར་བས་ད་ཅིག་མཉམ་རུབ་ཐོག་ལས་ཀ་བྱས་ཞེ་པོ་ཞིག་མཐུན་པོ་ཡོང་ཡ་དེ་རིགས་གང་ལྟར་བས་སྐད་ཆ་རེད། ད་དེ་ད་དེ་བདེ་སྲུང་གི་ལམ་སྟོན་བྱས་ནས་གང་ལྟར་ཅིག་བཤད་བཞག་རོ། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད། ད་ལྟ་ཁ་སང་དང་ཚོ་ཁ་ཟེར་དེ་བའི་ཏན་ངོས་ནས་གང་ལྟར་བས་ད་ཅིག་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དོན་གང་ལྟར་ད་ཐག་གཅོད་གལ་ཆེ་བོ་མང་པོ་ཞེ་པོ་བྱས་རོ། ཨ་ནི་ད་དེ་གི་ཐག་གཅོད་བཟོ་ཕྱོགས་གཅིག་ནས་ཕར་ཁྲོམ་ལ་ཀྱག་ཀྱག་བྱས་སོང་རོ། ཨ་ནི་ཁྲོམ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་དཀའ་ངལ་བཟོ་ཡ་ཆེད་དུ་བྱས་ཡོད་དེ་རིགས་གང་ལྟར་བས་ད་གླེང་སློང་མང་པོ་ཞེ་པོ་ཅིག་ཁ་སང་དུ་བ་ཅིག་ཡོང་གི་འདུག་བ། འོ་དེ་ཡོང་བ་ནང་ལྟ་ཡང་དེ་ནང་ལྟ་གི་དེ་རེད་ད་ཅིག་ཁྲོམ་དང་བའི་ཏན་གཉིས་ལ་ཞེ་དྲག་ཅིག་དཀའ་ངལ་ཅིག་མེད་པའི་བཟོ་འདྲ་ཡང་དེ་རིགས་གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ལྟ་འདི་ཁ་ས་བདེ་སྲུང་གི་ལམ་སྟོན་ཞེས་སྐད་ཆ་བཤད་ལ་ལྟ་ཡི་སྐབས་སུ་ཡང་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཤི་ད་ཐིམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ། ད་ཕལ་ཆེར་ད་མདང་དགོང་དང་ད་ཅིག་སྤྱི་ཟླ་11་དེ་ད་ཚེས་ཕལ་ཆེར་23་གྱི་ཉིན་སོ་ལ་ད་ཐའེ་ཝན་གྱི་སྲིད་འཛིན་ཟུར་པ་དེ་ད་ཚའེ་ཡིང་ཝེན་རེད་བ། ད་དེ་ཚའེ་ཡིང་ཝེན་ངོས་ནས་སྐད་ཆ་ཡང་གལ་ཆེ་བོ་ཞིག་ག་ལ་ད་གང་ད་ད་ལྟ་གི་ཟེར་ལ་ད་ཨ་རི་ངོས་ནས་ད་ཕ་ད་ཡུཀ་རེན་ལ་མུ་མཐུད་རྒྱབ་སྐྱོར་བྱས་ཏེ་ཞེ་པོ་ཞིག་གལ་ཆེ་བོ་རེད། ད་རྡོག་རྡོག་བྱས་ན་ད་གང་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་མུ་མཐུད་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱས་པ་ན་དེ་གི་ཤུགས་ལ་ད་གང་ལྟར་མ་འོངས་པ་ད་ད་ལྟ་ར་ཤི་ཡས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་བཞིན་གང་ལྟར་ད་ཅིག་རྒྱལ་ཁབ་ཆེ་བ་ཅིག་རྒྱལ་ཁབ་ཆུང་བ་ཅིག་ལ་གང་ལྟར་ད་ཅིག་བཙན་འཛུལ་བྱས་སོང་ར་ཡང་མ་དེ་རིགས་གང་ལྟར་བས་ད་ཅིག་བརྙས་བཅོས་དང་དེ་རིགས་གང་ལྟར་བས་གནས་སྟངས་དེ་འདྲ་མ་འོངས་པ་རྩ་བ་ཉིད་ད་ཡོང་གི་མ་རེད་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ད་ལྟ་ཟེར་ལ་ཨ་རི་གིས་མུ་མཐུད་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་རིགས་གང་ལྟར་མོ་རང་གིས་ད་ཅིག་རེ་འདུན་ཟེར་བ་དེ་རིགས་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་བཞག་ར། འོ་དེ་ཚོ་ལ་རྡོག་རྡོག་གང་ལྟར། ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ཨ་ནི་ཨ་རི་གིས་མུ་མཐུད་ཕར་ད་ཐའེ་ཝན་ཁ་ཚ་དེ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་ཐའེ་ཝན་ལ་རྒྱ་ནག་གིས་ད་བཙན་འཛུལ་བྱས་སོང་ར་ཡང་མ་རྒྱ་ནག་གིས་གང་ལྟར་དཀའ་ངལ་སྤྲད་དེ་ད་ཞེད་སྣང་ཚ་རུ་འགྲོ་སོང་ར་ཨ་ནི་དེ་གང་ལྟར་ཤུགས་ཆེ་རུ་འགྲོ་གང་ལྟར་ད་ཅིག་ཉེན་ཁ་ཅིག་ཡོད་དེ་རིགས་གང་ལྟར་བརྡ་ལན་འདྲ་དུ་མོ་རང་གང་ལྟར་ད་ཅིག་ཤུགས་ཆེ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཤག་དེ་ཕྱི་ཟླ་དེའི་ནང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཚོད་ཟེར་དེ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ལྟ་ཁ་ལོ་ད་ང་ཚོ་རང་དབང་གི་དེ་རེད། ད་ང་ཚོ་གསར་འགོད་པ་རེད་བ། འོ་དེ་འདྲ་གི་གསར་ཁང་དང་ང་ཚོ་མི་ཌི་ཡ་ཛོ་ན་རེད་བ། འོ་དེ་གི་གསར་འགོད་པ་གསར་ཁང་དེ་དང་ད་ལྟ་BBC་གང་ལྟར་ད་ཅིག་BBC་མཉམ་པོ་གི་ཐོག་ནས་གང་ལྟར་བས་ད་དེ་འདྲའི་སྙན་ཐོ་རོགས་ཞིག་གང་ལྟར་བསྟན་བཞག་རེད་བ། འོ་དེ་གི་སྙན་ཐོ་ནང་ལ་གང་ལྟར་བས་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ར་ཤི་ཡའི་དམག་མི་709,819་དེ་ར་གང་ལྟར་ད་ཅིག་སྲོག་ཤོར་བའི་དེ་རིགས་གང་ལྟར་བས་གནས་ཚུལ་དེ་རིགས་གང་ལྟར་སྲོག་ཤོར་བའི་གང་ལྟར་ཁོང་ཚོའི་གང་ལྟར་ད་ཅིག་དམག་མི་ཚང་མ་གང་ལྟར་མིང་ཐོ་ཡང་བསྟན་དེ་རིགས་གང་ལྟར་ཡང་བས་གནས་སྟངས་འདྲ་བོ་ཞིག་དེ་རིགས་གང་ལྟར་བས་ཡང་ཅིག་གནས་ཚུལ་འདྲ་བོ་ཅིག་ཐོན་ཏེ། དེ་ཤ་དེ་འདི་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ང་ཚོ་ར་ཤི་ཡའི་ནང་ལ་ད་ཅིག་དང་བླངས་ཀྱི་དམག་མི་དེ་ཡས་སོ་ར་ཡང་མ་དང་བླངས་གང་ལྟར་བས་ད་ཁོང་ཚོ་ཅིག་དམག་མི་ནང་འཛུལ་བའི་དེ་གང་ལྟར་ད་ཅིག་ད་ལས་བྱ་རེད་བ། འོ་དེ་གི་ལས་བྱ་དང་འབྲེལ་ཡོད་ཐོག་ནས་ཡང་གང་ལྟར་བས་ད་ཅིག་ཐག་གཅོད་གལ་ཆེ་ཐག་གཅོད་དང་རྡོག་རྡོག་གང་ལྟར་ད་ཅིག་དེ་འདྲ་འཛུལ་མཁན་ཡོད་ན་ཨ་ནི་དེ་ཚོ་གང་ལ་གང་ལྟར་པད་ཤག་མང་པོ་སྤྲད་སོ་ར་ཨ་ནི་དེ་གི་པད་ཤག་ད་ད་གང་ལྟར་ར་ཤི་ཡའི་ནང་ལ་ཡོད་གང་ལྟར་ད་མི་ཚང་ཁ་ཤས་ལ་བུ་ལོན་ཡོད་རེད་བ། འོ་དེ་གི་བུ་ལོན་ཚོ་གང་ལྟར་བས་ད་ཅིག་ད་ལེན་མེད་པའི་དེ་རིང་ཡང་གང་ལྟར་ཐག་གཅོད་དེ་འདྲ་བྱས་ཡོད་ད་གནས་ཚུལ་ཅིག་དེ་འདྲ་བ། འོ་དེ་ཞིག་ལ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་དམག་ས་ནང་རྒྱལ་ཁ་ཐོབ་ཡ་ཆེད་དུ་དམག་མི་གང་མང་མང་དེ་སོ་ར་ཨ་ནི་དམག་མི་གང་ལྟར་ད་ཅིག་གང་མང་མང་རག་ཡ་ཆེད་དུ་གང་ལྟར་བས་ཐབས་ཤེས་ཚང་མ་བསྟན་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཤ་དེ་ང་ཚོ་ག་ཟེར་དེ་ད་ལྟ་མཐའ་མ་དང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་མདང་དགོང་དང་ཚོ་ད་ཅིག་ད་མདང་དགོང་དང་ཚོ་ཅིག་ཚེས་24་གི་ཉིན་སོ་ལ་ད་ཡུཀ་རེན་གྱི་ནང་དེར་ད་ཅིག་ཚོགས་འདུ་གལ་ཆེ་བོ་རེད་ཟེར་བ། འོ་དེ་གི་ཚོགས་འདུ་ནང་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་འདི་ད་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར་ད་ར་ཤི་ཡ་ནས་ཡུཀ་རེན་གྱི་བར་གྱི་དཀའ་ངལ་དེ་ད་2025་ནང་ད་མཇུག་སྒྲིལ་ཞེ་བོ་ཞིག་ད་བས་རེ་བ་ཨ་ནི་གང་ལྟར་མཇུག་སྒྲིལ་དེར་གང་ལྟར་བས་ད་ཅིག་འཆར་གཞི་ཞེ་བོ་ཞིག་ཡོད་པའི་དེ་ཡང་སྐད་ཆ་ད་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་རོགས། འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ད་ཨ་རི་གི་སྲིད་འཛིན་གསར་པ་ད་ཌོ་ནལ་ཊམ་གྱིས་བཤད་པ་ནང་ལྟར་ཡིན་གང་ལྟར་བས་ད་ཅིག་མཇུག་སྒྲིལ་གྱི་རེ་བ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཡང་གནས་སྟངས་ཅིག་མེད་རེད་བསམ་དེ་གང་ལྟར་ཅིག་འགྱུར་བ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ད་དེ་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དང་གཙོ་བོ་ ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད། ད་ད་ལྟ་ཟེར་ད་དེ་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་ད་ཕེ་དཀའ་རྙོག་ཡང་མ་ག་ད་ཁོ་གཉིས་ག་ད་ཕེ་ག་ལ་ད་ཕེ་ག་ད་ཅིག་དམག་འཐབ་ཅིག་རོ། འོ་དེ་གི་དམག་འཐབ་ད་ད་རུང་ག་ད་ཅིག་མུ་མཐུད་འདྲ་བོ་ཅིག་ག་ད་རུ་ཨ་ནི་མུ་མཐུད་ཙམ་མ་ཡིན་པ་ད་ག་ད་མདང་དགོང་དེ་རིང་ནང་ལ་ཨ་ནི་ཡང་དེ་ཏིག་ཙམ་ད་ཕེ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་ག་ད་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་ཡོད་འདུག་ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཚེས་24་གི་ཉིན་སུ་ལ་ད་ཧེ་སི་བྷོ་ལ་གི་ངོས་ནས་ད་ང་ཚོ་ཁ་ཟེར་དེ་མེ་ཤུགས་འཕུར་མདའ་གི་ཟུར་ད་ག་ད་ཕ་མེ་ཤུགས་འཕུར་མདའ་འདྲ་བོ་རེད་ཞེས་ད་ག་ད་དེ་འདྲ་བསྡོམས་པའི་240་ཙམ་ད་ཚུར་ཡང་ད་ཨི་ཟི་རལ་བྱང་ཕྱོགས་དང་ད་ཨི་ཟི་རལ་གྱི་གང་ལྟར་ཅིག་དཀྱིལ་མ་ཚོ་ལ་གཡུག་དེ་རེད་གང་ལྟར་ཕེ་གནས་ཚུལ་ཨ་དེ་གི་གཡུག་པའི་ཐད་ནས་གང་ལྟར་ཕེ་ད་ཅིག་ས་ཆ་ཁ་ཤས་ལ་གཏོར་སྐྱོན་ག་ལ་གང་འཚམ་བཏང་ཡང་སོ་ར་ཡ་མ་གང་ལྟར་ཅིག་མི་ག་ལ་གང་འཚམ་དེ་རེད་ད་རྨས་སྐྱོན་དེ་ར་བཏང་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་ཐོན་བསྡད་ཡོད་འདུག་ཨ་ནི་དེ་ཡིན་ཙང་ང་ཚོ་ཁ་ཟེར་དེ་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་དེ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་གི་ནས་ད་ཕར་ང་ཚོ་ཁ་ཟེར་དེ་ད་ལེ་བྷ་ནན་གྱི་རྒྱལ་ས་ད་བེ་རུད་ལྷོ་ཕྱོགས་ལ་ཡང་གཏོར་སྐྱོན་ག་ལ་གང་འཚམ་དེ་ར་བཏང་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་དེ་རེད་གང་ལྟར་དེ་འདྲ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་དཀའ་ངལ་དེ་ད་རུང་གང་ལྟར་ཕེ་དེ་ད་གང་ལྟར་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་ཟེར་དེ་ད་ལྟ་ཁ་སང་དང་ཚོ་ཨ་རིའི་སྐུ་ཚབ་ཚོ་ད་ང་ཚོ་ལེ་བྷ་ནན་ད་ད་ཨི་ཟི་རལ་ནང་ཅིག་བཏང་རྗེས་ཨ་ནི་ཁོ་གཉིས་དཀའ་ངལ་དེ་སེལ་དེར་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་བྱས་རེད། ད་དེ་བྱས་པ་ནང་བསྟན་གྱི་དེ་ལ་གང་ལྟར་ཕེ་འབྲས་བུ་ཞིག་ཐོན་དེ་ཞེ་པོ་ཅིག་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཡོད། དེ་ལས་ལྡོག་དེ་གང་ལྟར་ཁོ་གཉིས་དཀའ་ངལ་དེ་ཛ་དྲག་རུ་འགྲོ་གི་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཤ་དེ་མི་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་ཁ་ཆེ་གི་རྒྱལ་ཁབ་དོན་དག་ང་ཚོ་UAE་ལ་ཉེ་ཆེ་བ་ང་ཚོ་ད་United Emirates Arabia་ལ་ད་ང་ཚོ་ཁ་ཟེར་དེ་དུ་བེ་ལ་ལྷག་གོ་ར་བ་འོ་དེའི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཨི་ཟི་རལ་གྱི་དེ་རེད་ད་ང་ཚོ་ཆོས་ལུགས་ཀྱི་ཏིག་ད་ལྟ་བ་མཁྲེགས་པོ་ཡོད་རྒྱུ་ཡང་མ་ཏིག་ད་དེ་འདྲའི་ཆོས་ལུགས་ཀྱི་མི་ཅིག་གང་ལྟར་ད་ཅིག་བསད་ཚར་ཡོད་དེ་ག་ད་ཕེ། གནས་ཚུལ་དེ་འདྲ་ད་དེ་ད་དེ་གི་ཆོས་ལུགས་དེ་མིང་ལ་དེ་མིང་ཁོ་གི་མིང་ལ་དེར་ཤང་ཚོ་ར་བི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མི་དེ་ད་ཕལ་ཆེར་ད་མདང་དགོང་དུ་ཉི་མ་གཉིས་གསུམ་ལ་གང་ལྟར་ཅིག་ཁོ་རང་བརླག་འདུག་ད་ཡིན་ན་བརླག་མཐའ་མ་དང་ད་ཕེ་ད་ཅིག་བརྟག་དཔྱད་མང་པོ་བྱེད་སྐབས་སུ་ཨ་ནི་ཁོ་རང་བསད་ཚར་ཡོད་དེ་གང་ལྟར་གནས་ཚུལ་ཨ་ནི་དེ་གི་བསད་མཁན་ད་གང་ལྟར་ཨི་རན་ཡིན་པའི་དེ་རེད་གང་ལྟར་ཕེ་ད་དེ་ཤག་ཅིག་དོགས་པ་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་ད་དེ་ཡང་རྡོག་རྡོག་གང་ལྟར་ད་དེ་གི་མི་དེ་བསད་མཁན་དེ་ང་ཚོ་ད་དེ་ཨུ་སི་པེག་ལབ་མཁན་དེ་ང་ཚོ་ད་ཨེ་ཤི་ཡའི་དཀྱིལ་མ་གི་རྒྱལ་ཁབ་རེད་བ། འོ་དེ་འདྲའི་གང་ལྟར་ད་རྒྱལ་ཁབ་དེ་ད་ཨུ་སི་པེག་གི་དེ་གང་ལྟར་མི་གཉིས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁོ་གཉིས་ངོས་ནས་ད་དེའི་མི་དེ་བསད་ཚར་རྗེས་ལ་ཏར་ཀི་ནང་ལ་བྲོས་ཚར་ཡོད་དེ་རེད་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་ཡིན་ན་གང་ལྟར་ཁོ་གཉིས་བྲོས་ཚར་ལ་ད་གང་ལྟར་ཁོ་བསད་གི་རྒྱབ་ལོགས་གང་ལྟར་ཕེ་འཆར་གཞི་བཏིང་ནས་རྒྱབ་ལོགས་གང་ལྟར་ཕེ་ད་ཅིག་གྲ་སྒྲིག་བྱེད་མཁན་དེ་ཨ་ནི་ཨི་རན་ཡིན་པའི་བཟོ་འདྲ་ཡང་མ་གང་ལྟར་ཨི་རན་དེ་རེད་ད་ཅིག་གསང་བའི་གི་དེ་རེད་ད་ལས་ཁུངས་དེ་ར་ཡིན་པའི་དེ་རེད་གང་ལྟར་ཕེ་དོགས་པ་ཨ་ནི་དེ་རེད་གང་ལྟར་ཕེ་ཡང་ཅིག་གནས་ཚུལ་ར་ད་ལྟའི་ཆར་ཅིག་ཡོང་བསྡད་ཡོད། དེ་ཕྱི་ད་ཐིམ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཟེར་དེ་ད་ད་ལྟ་གི་ཟེར་ལ་ད་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་གྱི་ད་དཀའ་ངལ་དེ་ཤུགས་ཆེ་རུ་འགྲོ་ཡ་ཙམ་མ་ཡིན་པ་ད་ང་ཚོ་དེ་ཨི་ཟི་རལ་དང་ད་དེ་ཧ་མ་སི་གཉིས་བར་གྱི་ད་དཀའ་ངལ་ད་ཏིག་ད་ཤུགས་ཆེ་རུ་འགྲོ་གི་ཡོད་དེ་རེད་གང་ལྟར་ཕེ་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཡོང་དེ་ད་དེ་ང་ཚོ་ཁ་ཟེར་དེ་ད་ཨི་ཟི་རལ་ངོས་ནས་ད་གྷ་ཟ་ནང་ད་གཏོར་སྐྱོན་ད་མུ་མཐུད་དྲག་པོ་ད་ངོ་ཐོག་གང་ལྟར་ཅིག་བཏང་རོགས། འོ་དེ་བཏང་ང་ནང་ད་གི་ཨ་ནི་ཧ་མ་སི་ག་ནས་ད་གང་ལྟར་ད་ཁོང་ཚོ་གི་སེམས་སྐྱོ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་རྩ་བ་ཉིད་ནས་སླེབས་ཀྱི་མེད་ལབ་པ་རེད། ད་དེ་ཕེ་སླེབས་ཚབ་ལ་དེ་ད་ངོ་ཐོག་དེ་འདྲས་ཀྱི་སེམས་སྐྱོ་མི་མང་ཞིག་ད་ཕེ་ད་ཅིག་ཤི་ཚར་ཡོད་དེ་རེད་གང་ལྟར་ཕུང་པོ་ཡང་ཁོ་ཚོ་བསྟན་གྱི་ཡོད་རེད། དེ་ད་ཕེ་དེ་ད་དེ་གྲོངས་པའི་ད་གང་ལྟར་ད་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་འོག་ལ་གང་ལྟར་བསད་ཚར་ཡོད་དེ་རེད་གང་ལྟར་ཕེ་ཁོ་ཚོ་གིས་ད་གསལ་བཤད་བྱས་སོང་ར། འདི་འདྲ་གསལ་བཤད་བྱས་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ངོས་ནས་འདི་གྷ་ཟ་ནང་གཏོར་སྐྱོན་བཏང་སོང་ར། ཨ་ནི་གྷ་ཟ་ནང་ད་བཙན་འཛུལ་བྱས་མཚམས་མ་བཞག་བར་དུ་ཨ་ནི་ཁོང་ཚོ་གི་སེམས་སྐྱོ་དེར་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་རྩ་བ་ཉིད་སླེབས་ཀྱི་མེད་ལ་འདི་འདྲ་གང་ལྟར་གསལ་བསྒྲགས་དང་ཁོང་ཚོ་ད་ངོ་ཐོག་གང་ལྟར་ཅིག་བྱས་ཤོར་བ། འོ་དེ་ཤུགས་ལ་ད་ད་ལྟ་ཟེར་ལ་ཨི་ཟི་རལ་དང་ད་ཧ་མ་སི་གཉིས་བར་གྱི་གང་ལྟར་ཅིག་དཀའ་ངལ་དང་ཏིག་སེ་ཁག་པོ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕར་ཕྱིན་ནང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནམ་དེང་ད་དང་གཙོ་བོ་ཨི་ཟི་རལ་དང་ད་ལྟ་དེ་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་དེ་ད་ལྟ་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོགས་ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།